ཀུན་སློང་ཡག་པོ་ཞིག་ཁོས་ཤེས་འདོད་གྲགས་འདོད་འདྲ་བོ་དེ་འདྲ་ཅིག་མ་ཡིན་པ་བྱས། སོ་སོས་ཅིག་ད་དཔེ་ཆ་ལྟ་ཡག་དེ་གཙོ་བོ་ཅིག་བསྟན་པ་དང་འགྲོ་བའི་དོན་དེ་འདྲའི་ཡིན་ཟེར་བ་ཀུན་སློང་ཅིག་ཁྱེར་བ། དེ་འདྲ་ཅིག་ཁྱེར་འགྲོ་ན་ཚོགས་བསགས་སྒྲིབ་སྦྱང་ཆེ་བ་ཡོད་རེད་བ། དཀའ་ལས་མང་པོ་ཅིག་བརྒྱབ་བྱས་ཏེ་དོན་དག་ཆུང་ཆུང་ཅིག་སྒང་ལ་བསམ་བློ་གཞན་པ་ཅིག་བཏང་བསྡད་པ་ཡིན་ན་དེ་ནས་ཕན་ཐོགས་ཞེ་དྲག་ཡོད་མ་རེད་བ། ཀུན་སློང་ཡག་པོ་ཅིག་ཁྱེར། རྒྱུགས་འཕྲོད་ན་འདྲ་མ་འཕྲོད་ན་འདྲ་གང་ལྟར་གང་ཐུབ་ཅི་ཐུབ་བྱེད་བསྡད་ཡ་དེ། ད་གང་ལྟར་སེམས་ཅན་ཐམས་ཅད་ཀྱི་དོན་ཟེར་ན་འདྲ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ཡིན་ཟེར་ན་འདྲ། རེད་བ་ཡ། དེ་འདྲ་ཅིག་རེད་མ་གཏོགས་ང་ཚོ་ཚེ་འདི་གི་ལྟོ་གོས་གཏམ་བཟང་འདྲ་བོ་དང་དེ་འདྲ་ཅིག་བཙལ་ཡག་གི་དོན་དག་ལ་འགྲོ་བསྡད་ཡོད་མ་རེད་བ། ད་ང་ཚོ་ལ་འདི་འདྲ་ཅིག་རྟེན་ཁྱད་པར་ཅན་འདི་འདྲ་ཅིག་ཐོབ། དེ་སངས་རྒྱས་ཀྱི་བསྟན་པ་དང་མཇལ། འདི་འདྲའི་ཅིག་སློབ་སྦྱོང་བྱེད་ཡག་དེ་གོ་སྐབས་ཡག་པོ་ཅིག་རེད། ག་དུས་ཡིན་ན་འདི་འདྲའི་རག་གི་མ་རེད། ད་དེ་རག་པ་དེ་ཡག་པོ་རེད་ཟེར་བསམ་པའི་ཀུན་སློང་ཅིག་ཁྱེར་རེད་བ། རྒྱུགས་འཕྲོད་ན་འདྲ་མ་འཕྲོད་ན་འདྲ་གང་ལྟར་འུ་ཐག་འབའ་ཐག་ལྟ་རེད་བ། ད་མདོར་བསྡུས་ན་དེ་རེད་བ། གཙོ་དཔེ་ཆ་ལྟ་ཡག་དེ་རྒྱུགས་སྤྲོད་དོན་དག་ལྟ་བསྡད་མ་རེད་བ། ད་གཙོ་བོ་དེ་རེད་བ། དེ་བསམ་བློ་འཁོར་དགོས་རེད་བ། དེ་ལྟ་བ་དེ་ཆུད་ཟོས་གས་འགྲོ་བ་མ་རེད། རྒྱུགས་འཕྲོད་ན་འདྲ་མ་འཕྲོད་ན་དེ་འདྲ་ཅིག་རེད་བ། སོ་སོ་དེ་འདྲ་ཅིག་ཁྱེར་བ་ཡིན་ན། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཚང་མ་དེ་འདྲ་ཅིག་ཀུན་སློང་འཁྱེར་དགོས་གལ་ཆེན་པོ་རེད། དེ་ནས་མ་ཎི་དྲི་ཤོག་བཀྲམ་འོང་དུས་ཡང་དྲི་ཤོག་ཚོ་ཡག་པོ་ཀློག་ལྷོད་ལྷོད་བྱས། དང་པོ་ཕར་ཡག་པོ་ཅིག་ཀློག་ག་རེ་ག་རེ་ལན་རྒྱབ་ཐུབ་འདུག་ག་རེ་ག་རེ་རེད་འདུག་དང་པོ་ཕར་ངེས་ངེས་ཏག་ཏག་རེད་བྱས་མ་ཅིག་ཀློག་ག་ཚོད་ལན་རྒྱབ་དགོས་ལྟ། གང་ལྷག་པ་འདྲ་བ་ལན་རྒྱབ་ལྷག་པ་འདྲ་དེ་སྔོན་ལ་བྲིས། རྒྱས་པོ་བྲི་དགོས་ས་འདྲ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་རྗེས་ལ་བཞག་རེད་བ། དང་པོ་ནས་རྒྱས་པོ་ཅིག་བྲིས་བསྡད་པ་ཅིག་གཞུག་གཞུག་བསྡུ་མ་ཐུབ་པ་བྱས། ཚང་མ་ལན་རྒྱབ་མ་ཐུབ་པ་དེ་ལྷག་འགྲོ་ཡ་ཡོང་སྲིད་པ་རེད་བ། ཁོ་དེ་རྒྱས་པོ་བྲི་དགོས་ཡག་གི་རིགས་དང་ཅིག་བྲི་རྒྱུ་ཡོད་པ་དེ་འདྲ་ཡིན་ན་ཁོ་རྗེས་ལ་བཞག་པ་ཡིན་ན་ཡང་ཁོ་གང་ཐུབ་ཐུབ་ཅི་ཐུབ་བྲིས། དེ་ནས་ཁོ་མ་བྲིས་ན་མཇུག་བསྡུ་བྱས་ན་འགྲིག་གི་རེད་བ། དང་པོ་ནས་རྒྱས་པོ་འདྲ་ཅིག་བྲིས་པ་བྱས་པ་རོ་དེ་ནས་མཇུག་ཅིག་བྲི་རྒྱུ་རག་ཡ་མང་པོ་ཅིག་ཡོང་ལྷག་འགྲོ་ཡ། དྲི་བ་ངེས་པར་རྒྱབ་དགོས་ཡ། ལན་རྒྱབ་དགོས་ཡ་ལྷག་འགྲོ་ན་དེ་ནས་མི་ཕ་ནས་ལྟ་གི་མ་རེད་བ། དེ་ཨང་ཀི་སྤྲད་འགྲོ་བཞག་གི་རེད་བ། དེ་ཏག་ཏག་བསྡད་གི་མ་རེད། དེ་ནི་གང་ཁ་གསལ་པོ་བྲིས་ཡ་དགོས་རེད། དེ་ནི་ཅིག་བྲིས་བྲིས་ཤོག་ལབ་ཡ་དེ་བྲིས་དགོས་རེད། མ་ཅིག་མི་དགོས་ཡ་གང་ག་ཡ་བྲིས་དུས་ཡོད་མ་རེད། བྲིས་རྒྱུ་ཡོད་ན་ད་འགྲིག་གི་རེད་བ། ཡང་ད་ཕུ་གུ་ཅིག་བྲིས་ཤོག་ལབ་དེ་མ་བྲིས་ཅིག་མཁས་མདོག་འདྲ་བྱས་བྱས་ནས་མང་པོ་ཡར་བཤད་དེ་དེའི་སྐབས་ཏག་ཏག་མ་འཕྲོད་མཁན་དེ་འདྲ་མང་པོ་འོང་གི་འདུག་ཨ་ནི་དེ་མི་མཐོང་འོང་དུས་ཁྱད་མཚར་མཐོང་གི་རེད་བ། སོ་སོའི་ཇི་ཡིན་དྲན་དེ་ན་ཡིན་ཏག་ཏག་བསྡད་མེད་ན། དེ་རེད་མ་རེད། བྲི་དགོས་ཟེར་ཡ་དེ་ཏག་ཏག་བྲིས་རེད་བ། འོ་དེ་འདྲའི་བྱས་ནས་ཕར་ཅིག་བྲི་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་སྤྱིར་བཏང་གཅིག་དོན་དག་གཅིག་ལ་གཅིག་འགྲེལ་ཚུལ་མི་འདྲ་བ་དེ་འདྲ་ཡོད་བསྡད་མཁན་ཡིན་ན་པའི་མཐའ་གཅིག་དེ་འདྲའི་ཐག་བཅད་ནས་ཕྱོགས་གཅིག་ལྷུང་འགྲོ་ཡ་བཟོ་འདྲ་དེ་བཤད་བསྡད་ནས། ཡིག་ཆ་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་ལ་རྒྱུས་འདྲ་རྒྱུས་ཡོད་དགོས་སྤྱིར་བཏང་། ཡང་ན་བཤད་ཚུལ་འདི་འདྲའི་ལྟ་ན་ཟེར་ཡ་འདྲ་བཤད་ཚུལ་གཞན་པ་འདི་འདྲ་ཡོད་ཟེར་ཡ་འདྲ་བོ་དེ་འདྲའི་ཅིག་གོ་བ་ཡོད་བསྡད་མཁན་ཡིན་ན། དེ་ཡ་ཕར་ཅིག་སྐྱོང་ས་ཡོད་མཁན་ཅིག་འཇུ་ས་ཡོད་མཁན་ཅིག་ལ་བཞག་དགོས་རེད། མ་གཏོགས། གཅིག་གི་ཡིག་ཆ་འདྲ་གཅིག་འདི་ཡིན་བསམ་བསམ་འདྲ་ཡིན་ན་མི་དེ་ག་ཡིན་ག་དེ་ག་ནས་ཡིན་ཡང་ཧ་གོ་འགྲོ་ཡོད་རེད་བ། ཡིག་ཆ་ག་རེ་ལྟ་གི་ཡོད་པ་ཧ་གོ་འགྲོ་ཡ་གཅིག་རེད། གཉིས་ནས་ཕར་ཕྱོགས་ཀྱི་རྒན་འདི་ག་དེ་ཆ་ཚང་རྒྱུས་ཡོད་མེད་ཀྱི་མེན་པ་ཡིན་ན། ད་འདི་ལྟར་ཁོ་ཅོ་ཞིག་སང་སང་ལོག་ཞིག་ལན་རྒྱབ་འགྲོ་སོང་འདྲ་དྲན་སྲིད་པ་རེད་བ། རེད་བ། འདི་འདྲའི་འདི་འདྲའི་བཤད་ཚུལ་འདུག་ཡིན་ཟེར་བསམ་འདྲ་ཡོད་པ་བཤད་པ་ཡིན་ན་ཡང་ཁོ་ལྟ་རྒྱུ་ཡོད་རེད་བ། དེ་གསར་པ་ཚོ་དེ་འདྲའི་རང་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཅིག་ད་རྒན་པ་ཚོ་འདི་ཞུ་ཞུ་ཞུ་དགོས་ཀྱི་མི་འདུག་ད་ཚང་མ་ཡར་སླེབས་ཚར་ནས་རྐྱང་རྐྱང་རེད། དེ་ནི་དཔེ་ཆ་འདི་ད་ལྟ་ཚར་བ་རེད། ད་དཔེ་ཆ་ལྟ་ཡ་དོན་དག་འདི་སོ་སོ་རྒྱུད་ཐོག་ཉམས་ལེན་བྱེད་ཡ་དེ་རེད། ད་ལྟ་ལྟ་ལྟ་ཤེས་ཚར་རེད། ཤེས་ཚར་དེ་ག་རེ་བྱེད་དགོས་རེད། ཁ་ལག་ཞིམ་པོ་མང་པོ་ཞིག་བཟོ་གྲ་སྒྲིག་ཆ་ཚང་བྱས་ཡོད་རེད། ད་ད་སྒྲིག་བྱས་རེད། ད་མ་ཟ་ན་གྲོད་ཁོག་ཐོག་ལྟོགས་པ་བསྡད་དུས་ན་དེ་རེད་ཞིག་རེད་བ། དེ་ནི་ག་རེ་བྱས་བཟོ་མ་བཟོ་གི་འདུག་དཀའ་ལས་དཀའ་ལས་བྱུང་འདུག་གི་རེད། དེ་ནང་བཞིན་གྱི་ད་གང་ཤེས་པ་དེ་སོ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 ་འཚོ་བ་འདྲ་ཅིག་ཡོད་པ་རེད་བྱས་ནས་ཅིག་སེམས་ཀྱི་ནང་ལ་དེ་སྐད་ཅིག་ཨ་འདུག་ཞོགས་ཀས་ཡར་ལངས་ན་དགོང་དག་ཡར་འགྲོ་གང་དག་ཅིག་དཔེ་ཆ་གི་དང་དོན་དག་དེའི་ཐོག་ནས་སེམས་དེའི་སྒང་ལ་ཕར་འགྲོ་བསྡད་ཡ་འདྲ་བོ་ཅིག་བསམ་བློ་འཁོར་བསྡད་ཡ་འདྲ་བོ་ཅིག་ད་མདོར་བསྡུས་ན་ང་ཚོ་བཤད་ཕྱིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུངས་འདི་རེད་བ། ད་ག་རེ་མོ་ག་རེ་བཤད་འདུག་མདོར་བསྡུས་སྤུངས་ས་དེ་ག་ལ་སྤུངས་འོང་འདུག་ཨ་ནི་ངེས་འབྱུང་ག་ཚོད་ཚོད་ཅིག་འདུག་ངེས་འབྱུང་མེད་ན་དང་པོ་ཁོ་རང་ཆོས་སྒོ་ཞུགས་ཡོད་མ་རེད་བ། རེད་བ། ངེས་པར་འབྱུང་བ། ངེས་པར་འབྱུང་བ་ལ་འཁོར་བ་ལ་ངེས་པར་འབྱུང་བ། ཚེ་འདིའི་སྔོན་ལ་ཚེ་འདི་ལ་ངེས་པར་འབྱུང་བ་དགོས་རེད་བ། ཚེ་འདི་ལ་ངེས་པར་འབྱུང་བ། ངེས་པར་འབྱུང་བ་ཅིག་ཅིག་ངེས་འབྱུང་གི་བློ་དེ་མ་སྐྱེས་ན། འཁོར་བ་ལ་ངེས་འབྱུང་ཟེར་ཡ་དཀའ་ལས་ཁག་ཞེ་དྲག་རེད་བ། རེད་བ་ཡ། ཨ་ནི་ཚེ་འདི་གི་ལྟོ་གོས་གཏམ་བཟང་འདྲ་གི་ནང་ལོགས་འཁོར་བསྡད་ན་འོང་ཡ་མེད་རེད་བ། རེད་བ། ཨ་ནི་གཞན་པ་ཅིག་བྱེད་ཀྱི་ཡིན། གཞན་ཕན་ཅིག་བྱེད་ཀྱི་ཡིན། ཅིག་ཞུ་བ་བྱེད་ཀྱི་ཡིན་ཟེར་ལབ་པའི་སྐབས་བྱས་ནས་ཕུགས་དེ་ལ་རང་དོན་སླེབས་བསྡད་ཀྱི་མང་པོ་ཡོད་རེད་བ། ངེས་འབྱུང་དེ་མེད་ན། ཕན་པ་རེ་གི་སྒྲུབ་ཁ་བྱས་པ་རུ་མི་བཏང་ཉན་འདྲ་འདྲ་མིང་འདྲ་དགའ་རོ་རག་འོང་དུས་དེ་ནི་དགའ་རོ་ཡིན་མདོག་མདོག་ཆགས་འོང་ཡ་ཡོད་རེད་བ། ཕན་ཐོགས་དང་ཞེ་དྲག་བྱེད་དགོས་རེད། གཞན་ཕན་དང་སེམས་ཞེ་དྲག་ཀུན་སློང་ཡོད་རེད། ཡིན་ནའི་རྩ་བ་བརྗོད་དུ་ངེས་འབྱུང་མེད་ན། ཁ་སང་འཁོར་བ་གང་དུ་བཏང་ཉན་འདྲ་དང་ཅིག་ངས་ཁོ་ཡི་ཕུན་ཚོགས་ཐམས་ཅད་ལ་ཡིད་སྨོན་མི་ཤོར་བ་ཡི་གི་ངེས་འབྱུང་ཅིག་མེད་པ་ཡིན་ན། གཞན་ཕན་རྐྱང་རྐྱང་ཅིག་བྱེད་བསྡད་པ་ཡིན་ན་ཡང་། བ་རོ་གྱི་ལ་བཏང་ཉན་འདྲ་ག་ལ་འགྲོ་ཡ་ཉེན་ཁ་ཡོད་ད། ང་དགའ་རོགས་མེད་འགྲོ་ཟེར་བསམ་པའི་གཏམ་དང་སྙན་གྲགས་དང་གོ་ས་ལ་ཅིག་ཡི་རེ་འགྲོ་ཡ་འབྱོར་བ་དེ་འོང་གི་རེད་ད། དེའི་རྩ་བ་དེ་ངེས་འབྱུང་ཐུག་བསྡད་ཡོད་བ། ངེས་འབྱུང་ཟེར་མཁན་དེ་མེད་སོང་ན། ངེས་འབྱུང་ཟེར་དུས་ད་ང་ཚོ་ཚང་མས་དཔེ་ཆ་ལྟ་ཚར་ད་ཧ་གོ་རེད་བ། ག་ཚིག་ཚིག་གི་འདུག་སོ་སོ་ཧ་གོ་རེད་བ། རང་རྒྱུད་ལ་བརྟེན་ནས་ངེས་འབྱུང་མེད་པ་ལ་གཞན་རྒྱུད་སྙིང་རྗེ་འོང་སྟངས་ཅིག་ནི་མེད་རེད་བ། ད་ང་ཚོ་ཅིག་ལབ་བསྡད་རེད་མ་ནི་ཁ་ནས་བཤད་རྒྱུ་ཅིག་བཤད་བསྡད་རེད་མ་གཏོགས་འོང་ཡ་སྐད་མེད་རེད། རྒྱུད་ལ་བརྩེ་ངེས་ཅིག་མེད་རེད་བ་ཡ། ཅིག་ད་ལྟ་ཚར་བ་ཤི་ཚར་བ་ད་ཤི་ཡ་དེ་བྲོ་བ་མྱོང་ཡ་རེད་བ་ད། ད་མི་ཤི་ཟེར་ཡ་མི་འདུག་ཨ་ནི་ཤི་ནི་ཤི་གི་འདུག་ད་ཤི་ནི་ག་རེ་བྱེད། དེ་ག་རེ་དོན་དག་བྱེད། རེད་བ། ཅིག་ཤི་ནི་ང་ཚོ་དེང་སང་སློབ་སྦྱོང་ནང་བཞིན་ཅིག་ཕ་ཚང་མ་ཅིག་བཤད་རྒྱུ་ཡོད་པ་གང་ག་ཁྲ་ཁྲ་ཟེར་ཅིག་དེ་མ་རེད་འདི་རེད་ཅིག་ཚང་མ་ཅིག་བཤད་རྒྱུ་ཡོད་པ་ཙམ་གྱིས་རེད་མ་རེད། དེ་གི་དོན་དག་དེ་རྒྱུད་ཐོག་ལ་སྦྱར་ནས་ཅིག་མྱོང་བ་འདྲ་བོ་ཅིག་གང་ལྟར་གང་ལྟར་སྐྱེས་པ་ཞིག་བཟོ་དགོས་ཡོད་རེད། བྲོ་བ་འདྲ་ཅིག་མྱོང་བ་འདྲ་ཅིག་བཟོ་དགོས་ཡོད་རེད། ད་དེ་འདྲའི་འདྲ་ཅིག་ཅིག་གིས་སླེབས་པ་ཡིན་ན་དེ་ནི་སེམས་འདུལ་དགོས་ཡོད་རེད། སེམས་འདུལ་ན་ལུས་ངག་འདུལ་ཡོང་རེད་བ། ལུས་དང་ངག་འདུལ་ཡོང་རེད་བ། མདོར་ན་སྒོ་གསུམ་གྱི་སྤྱོད་པ་ཙམ་ཞི་ཞིང་དུལ་བ་ཅིག་ཆགས་འོང་རེད་བ། རྒྱུད་མ་འདུལ་ན་ད་ལྟ་ལྟ་སྟངས་ཡག་པོ་ཅིག་མ་ཤེས་ན་ཤེས་རབ་ཆེ། སྤ་རོ་སྐྱེས་པ་རྐྱང་རྐྱང་བྱས། ཡར་མ་ཡིན་མར་མ་ཡིན་ཕ་ནས་ཡིན་མི་བྱེད་མ་ནས་ཡིན་མི་བྱེད་གང་ག་ཡིན་མི་བྱེད། ཅིག་མཐོ་སྙོམས་འདྲ་རྐྱང་རྐྱང་བྱས་ཆུང་ཆུང་དེ་ཚོ་ཆུད་ཟོས་དང་ཆེན་པོ་མ་ཐོབ། དེ་སྤ་རོ་དེ་ལ་དེ་ནས་ག་གེ་ཁུ་ཅི་མེད་ངེས་འདྲ་ཅིག་ཆགས་ཉེན་ཁ་ཡོད་རེད་ད། བཟོ་བཟོ་མ་བྱས་ན་རྟོག་གེ་མགོ་མཁྲེགས་ཟེར་ངེས་ཆགས་ཀྱི་འདུག་རྐྱང་རྐྱང་པ་ཚོས་དཔྱད་པ་རྐྱང་རྐྱང་བྱེད་བསྡད་མཁན་རིགས་ཡོད་རེད་བ། དེ་རྐྱང་རྐྱང་ཕན་མ་རེད་ད། དཔྱད་པ་དེའི་མཉམ་པོ་ལ་སྤྱོད་པའི་ཆ་དེ་འགྲོ་དགོས་ཀྱི་ཡོད་རེད་ད། སྤྱོད་པ་དང་འབྲེལ་བའི་ལྟ་བ། ལྟ་བ་དང་འབྲེལ་བའི་སྤྱོད་པ་ལྟ་སྤྱོད་ཟུང་འབྲེལ་ཟེར་མཁན་དེ་ང་ཚོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཤེས་རབ་ཆེ་འགྲོ་གི་ཡོད་ན་སྤ་རོ་ཡོད་ཤེས་རབ་དེ་ཐར་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། མདོར་བསྡུས་ན་དེ་རེད་བ། ཨ་ནི་གང་ཡང་ཡིད་མི་ཆེས་མཁན་ཅིག་རྒྱུད་ལ་ནི་ཕན་ཡ་གང་ཡང་མི་འདུག་དཔེ་ཆ་ལྟ་ཕན་ཐོགས་གང་ཡང་མི་འདུག་དེ་ལབ་གི་འདུག་ལྟ་དེ་ངས་ཁ་ཤས་ཡར་ཐོན་ཚར་གི་དེ་འདྲས་འདུག་དཔེ་ཆ་ལྟ་ནས་ཕན་ཐོགས་མི་འདུག་ཆོས་ག་རེ་ཡོད་རེད། དུས་ཚོད་འཕྲོ་བརླག་རེད། ལབ་དེ་རེད་བ། དེ་དུས་ཚོད་འཕྲོ་བརླག་རེད་ཟེར་ཡ་དེ་ག་འདྲས་སེ་མ་བཏང་དུས་ཚོད་འཕྲོ་བརླག་རེད་ལབ་དགོས། དཔེ་ཆ་གཅིག་ཤེས་པ་ཙམ་གྱིས་དང་མ་ཆེས་ཤེས་པ་ཙམ་གྱིས་ལབ་ཤེས་པ་ཙམ་གྱིས་ཕན་མ་རེད་བ། དེ་དོན་དག་དེ་རང་གི་རྒྱུད་ཐོག་ལ་བྲོ་བ་ཅིག་མྱོང་རྒྱུ་འདུག་མི་འདུག་ཅིག་དང་པོ་ཅིག་བལྟ་ད་རེད་བ། དེ་ཅིག་མྱོང་རྒྱུ་དེ་འདྲ་མ་བལྟ་ན་དེ་ནི་ཆོ་མི་འདུག་ལབ་ཡ་དེ་སླེབས་ཡོད་ད། སོ་སོའི་རྒྱུད་ལ་ནི་མ་སྐྱེ། བཤད་ཡ་ནི་མང་པོ་ཅིག་བཤད་བསྡད་ཡ། རྒྱུད་ལ་ཨ་སྐྱེ་ནི་མི་ལྟ། རྒྱུད་ལ་ཨ་སྐྱེ་ལྟ་ཉི་མ་གཅིག་སྐོར་སྒོམ་རྒྱག་ནས་བསམ་བཏང་གི་ཡོད་ལ་ད་སྒོམ་རྒྱག་ཡ་དེ་རེད་བ། ད་བསམ་བཏང་ཡ་དེ་རེད་བ། དཔྱད་སྒོམ་འཇུག་སྒོམ་ཟུང་འབྲེལ་བྱས་ནས་ད་སྒོམ་དེ་རེད་བ། ང་ཚོས་དགག་བྱ་ངོས་འཛིན་ཟེར་དུས་བཤད་བསྡད་ཀྱི་ཡོད་ལ། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་དགག་བྱ་ངོས་མ་འཛིན་སྟོང་ཉིད་རྟོགས་ཀྱི་ཡོད་མ་ཤེས་ཤེས་རོགས། རྟག་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་པའི་དཔེ་ཞེ་པོ་བསྒྲགས་ནས་ཤེས་ཡོང་རེད་བ་ཡ། ཁྱོད་དགག་བྱ་ངོས་འཛིན་སོང་ཡ། ཁྱོད་དགག་བྱ་ངོས་འཛིན་ཐུབ་སོང་ཡ་ལབ་ན། དགག་བྱ་ངོས་འཛིན་ཡ་མཁྲེགས་པོ་ཅིག་མ་རེད་བ། ད་ལྟ་སྒོམ་གྱི་བསམ་བློ་བཏང་ནས་ངོས་འཛིན་ཡ་རེད་མ་གཏོགས་དེ་རྩོད་པ་རྩོད་རྐྱང་རྐྱང་ངོས་འཛིན་བ་ཅིག་མ་རེད་བ་ཡ། ད་ག་རེ་སོ་སོའི་རྒྱུད་བློ་ག་འདྲས་སྐྱེ་གི་འདུག་མྱོང་བ་ག་འདྲས་སྐྱེ་གི་འདུག་བློ་དེ་སྣང་སྟངས་ག་འདྲས་འཛིན་སྟངས་ག་འདྲས་སྐྱེ་གི་འདུག་ད་སོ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 ་རྒྱུད་ལ་བསྐོར་ནས་རིག་པ་བསྐོར་ནས་བསམ་བློ་བཏང་ཡ་དེ་རེད་དོ། དེ་བསམ་བློ་བཏང་བ་དེ་སོ་སོ་བློ་ལ་ངར་ཆགས་སྟངས་ག་འདྲས་ཅིག་རེད་འདུག་ལྟ་ཡ་དེ་རེད་དོ། དེ་ཡིན་དུས་ང་ཟེར་མཁན་དེ་གལ་ཆེན་པོ་ཆགས་འགྲོ་ཡ་དེ་རེད་དོ་བསམ། ཨ་ལས་དང་པོ་ཁོ་རང་བདག་ལྟ་ས་གི་གཞི་འདྲ་བོ་དེ་ང་རེད་འོང་། ང་ག་འདྲས་ཅིག་རེད་འདུག་དེ་ཕྱི་ནང་མང་པོ་ཅིག་ང་ཡོད་མེད་ད་ང་ཟེར་མཁན་དེ་ཁོ་རང་ཐ་སྙད་ང་ཙམ་ཅིག་བཞག་ལུགས་འདྲ་མི་འདྲ་ཅིག་ཤེས་ཡོང་ཡ་དེ་ཐུག་ས་དེ་འདྲ་ཐུག་འགྲོ་གི་འདུག་མ་བསམ་འགྲོ་ཡ། དེ་ལ་བརྟེན་ནས་དེ་འདྲ་སྒྲོ་མང་པོ་ཞིག་བཏགས་འོང་གི་ཡོད་པ་འགྱུར་བ་ང་ཚོ་དཔེ་ཆ་ནས་ཤེས་མི་འདུག་དེ་ཤེས་མི་འདུག་དེ་ལ་དུས་ཚོད་དྲན་དུས་ད་ལྟ་དེ་སྒོམ་བརྒྱབ་ནས་བསམ་བློ་བཏང་ནས་མ་བལྟས་བསམ་བློ་བཏང་ནས་འདི་འདྲ་བྱས་ནས་ཆགས་སྡང་ར་མ་ག་འདྲ་རེད་འདུག་ད་དེ་རྣམ་དཔྱོད་རིག་པ་རིགས་ལམ་གྱི་འགྲོས་སུ་བསམ་བློ་བཏང་ནས་མ་སུ་རྒྱུད་ཐོག་ལ་སྦྱར་ནས་ཆགས་སྡང་ར་ཅིག་ར་འཕྲོད་ཡོང་བའི་འདྲ་ཅིག་མ་བཟོ་ན། ཕ་རྐྱང་རྐྱང་རྩོད་བསྡད་རྐྱང་རྐྱང་ཅིག་རེད་གི་ཡོད་ས་མ་རེད། ད་རྡོག་རྡོག་ཅིག་ཟུང་འབྲེལ་བྱེད་དགོས་ན་གལ་ཆེན་པོ་རེད་དོ། འོ་ད་དེ་འདྲ་ཅིག་རེད་ཤག་ད་མང་པོ་ཅིག་བཤད་ཀྱི་མེད། ད་ཙམ་དཔེ་ཆ་ལྟ་ཚར་ཧ་གོ་ར་བ། ད་མདོར་བསྡུས་ན་དཔེ་ཆ་ཡར་ལྟ་ཚར་ཡ་དེ་གི་རྒྱུད་འདུལ་ཐབས་བྱེད་ཡ། སེམས་རྒྱུད་འདུལ་ཐབས་བྱེད་ཡ། རྒན་པ་རེད་འོ་རེད་སྡུག་རུ་སྡུག་རུ་སྤྱོད་པ་ངན་རེ་ངན་རེ་འགྲོ་ལུགས་འགྲོ་འཆག་ཉལ་འདུག་གང་ཡིན་ན་ཡང་མདོག་ངན་རེ་ངན་རེ་བྱེད་ཡ་དེ་གི་མེད་པ་བྱེད་རེད་བ་ཡ། ཧ་གོ་ར་བ། འདུལ་བ་ཚང་མ་ལྟ་ཚར་བ་ད། འདུལ་བ་ལ་མ་བྱེད་ལབ་ཡ་དེ་བྱེད་ཀྱི་ཡོད་མ་རེད། བྱེད་ཟེར་ཡ་དེ་བྱེད་དགོས་རེད་བ། འདུལ་བ་ལྟ་ནས་ག་རེ་བྱེད་དགོས། རེད་བ། དེ་མ་བྱས་ན་ལྟ་མ་ལྟ་བྱེད་མི་འདུག་བ། དེ་ག་ལྟ་དེ་ག་ཅི་ག་བྱེད་ཡ་དེ། ད་དེ་ལྟ་ནས་དེ་ནི་ཉམས་ལེན་བྱེད་དགོས་ར། ཡ་ཡ་ལེན་འོང་དུས་འདུལ་བ་འཛིན་གྲྭ་ཐོན་ཚར་ཡ་དེ་ལེན་འོང་དུས་དེ་ནས་དཔེ་ཆ་དེ་རང་བྱུང་གི་རྟགས་ཆགས་ལུགས་སྤོང་ཆེན་པོའི་རྟགས་ཆགས་ལུགས་ཆ་ཚང་མ་ཉམས་སུ་ལེན་འགྲོ་དེ་གི་མང་པོ་འདུག་ད་དེ་ག་རེ་ཡིན་ཟེར་བ་དེ་ག་ཅི་གོ་ལོར་བ་ནི། ཤེས་ནི་ཤེས་དགོས་རེད། ཁྱད་གསོད་ལ་ད་ལྟ་དེ་ཁྱད་གསོད་དང་འབྲེལ་བའི་ཉེས་པ་ཆེ་འགྲོ་རོགས། ཤེས་བྱས་ནས་ཁྱད་གསོད་བྱེད་འགྲོ། རེད་དམ་མ་རེད། ཁོ་དེ་ཅི་ཕན་ཐོགས་ཀྱི་མི་འདུག་དེ་ཁོ་ཆུང་ཆུང་ཅིག་ཡིན་ན་ཡང་ཏོག་ཙམ་བསམ་བློ་མ་བཏང་ན་རེད་བ། དཀའ་ལས་ཁག་པོ་ཡོད་རེད་ད། སྤྱོད་ཤུགས་ལ་ང་ཚོ་དེ་ཚོ་འདྲ་འདུག་ཡིན་གཅིག་མིན་གཅིག་བསམ་བློ་བཏང་ན་ཀུན་སློང་ཡག་པོ་འཁྱེར་ནས་ཚང་མ་ལ་དེ་མཐུན་པོ་བྱེད་འཆམ་པོ་བྱེད། པ་རོ་པ་རོ་ཕར་ཚུར་གཅིག་གཅིག་འགྲིག་མ་འགྲིག་བྱུང་པ་ཡིན་ན་གུ་ཡངས་བྱེད་རེས་བྱེད། བཟོད་བསྲན་བྱེད། ད་དེ་ཡིན་གཅིག་མིན་བྱེད་དགོས་ད། སོ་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 ང་ཚོ་གཅིག་རེད་དགོས་ས་རེད། སོ་སོ་མཉམ་པོ་འགྲོ་བསྡད་མཁན་དེ་ལ་རེད་བསྡད་ཡ་གི་རེད་མ་གཏོགས། ཕྱི་ནས་འབྲེལ་བ་ཕྱི་ནས་མེད་མཁན་གྱི་ང་ཚོ་ཅི་གང་ཅི་ཡོད་མ་རེད། ད་ཅི་མི་འདོད་ཡུལ་ཙམ་ཅིག་རེད་མ་གཏོགས་ཕན་གནོད་གང་ཡང་འབྲེལ་ཐུབ་མེད་ཡ་མ་གཏོགས་ད་ལྟ་རེད་བ། ད་ལྟ་ང་རང་ཚོ་ཅིག་འགྲོ་བསྡད་མཁན་དེ་ཅིག་ནམ་ཡར་རྒྱུན་དུ་སོ་སོའི་ཟ་རོགས་འཐུང་རོགས་ཟེར་ན་འདྲ་མཉམ་འགྲོ་མཉམ་སྡོད་བྱེད་མཁན་ད་དགྲ་མཐོང་ན་དེ་མཐོང་གི་རེད། ཡག་པོ་མཐོང་ན་དེ་མཐོང་རེད་བ། ཁ་གཏད་བཅག་ན་དེ་རེད་དེ་རེད་བ། དེ་རེད་བ། ཡང་དྲང་པོ་བཤད་ན་སྡུག་ས་བཤད་ན་དེ་མ་གཏོགས་གཞན་མེད་བ་ཡ། དེ་ལ་ཅིག་པ་རོ་པ་རོ་ཅིག་རེད་མ་རེད་བྱས་ན་དེ་འཁོན་འཛིན་ཉར་གྱི་ཡོད་མ་རེད་ཟེར་མ། དེ་སྡུག་ཅག་འཁོན་འཛིན་ཟེར། ཕ་རོལ་ཕ་རོལ་ཅིག་ང་ཚོ་འགྲིག་མ་འགྲིག་ཅིག་རྐྱེན་དབང་གིས་འོང་སྲིད་ཀྱི་རེད་དེ་འཁོན་འཛིན་བྱེད་དུ་ཡོད་པ་སང་ཉིན་ནི་པ་ལྷོད་ཞིག་པ་བཞག་དགོས་བྱེད་དུ་མེད་པ་བཞག་དགོས་དེ་འདས་པའི་ལོ་རྒྱུས་གང་ག་ཡ་སོ་སོ་བཏང་ནས་སྒོམ་སྡོད་ཀྱི་ཡོད་མ་རེད། ཉོན་མོངས་སྒོམ་སྡོད་ཀྱི་ཡོད་མ་རེད་བ། སྒོམ་ཟེར་ཏེ་ཉོན་མོངས་གཉིས་ཀ་སྒོམ་གྱི་ཡོད་རེད། ཉོན་མོངས་སྒོམ་བསྡད་ན་ཉོན་མོངས་ཇེ་ཆེ་འགྲོ་རོགས། དེ་སྒོམ་གྱི་ཡོད་མ་རེད་གཡུག་བཞག་པ་དང་ད་བཞག་བཞག་པ་ཡང་དེ་འདྲ་བྱེད་དུས་ཚོད་འདྲ་བྱེད་ཡ་དེ་གལ་ཆེན་པོ་རེད་བྱ་བ་དེ་རེད། ད་དེ་མ་གཏོགས་ཅི་ཞུ་ཡ་ཅི་མིན་ན། དེ་ནི་དེ་ངས་དེ་ཅིག་ལབ་དགོས་ཀྱི་རེད་ཟེར་བ་དང་། རྩ་བ་ཤེས་རབ་དེ་ནང་གི། ག་ལ་འཇིགས་མེད་དེ་རྩ་ཤེས་ཀྱི་རང་འགྲེལ་མ་རེད་ཟེར་གི། ད་རྗེ་རིན་པོ་ཆེ་མང་པོ་བསྒྲུབས་ཡོད་རེད་བ། དེ་ཁྱེད་ཚང་མ་ཧ་གོ་བསྡད་ཀྱི་རེད། དེ་སྤྱིར་བཏང་འགྲེལ་པ་གཞན་ཙམ་སྐད་ནས་སུས་ཙམ་ཡང་དྲངས་མི་འདུག་ཟེར་ཡ་འདྲ་བོ་དང་རབ་བྱེད་28པའི་ནང་ལ་འཕགས་པ་ལྷའི་ལུང་དྲངས་བཞག་ཟེར་གྱི་འདུག་རེད་བ། ད་དེ་ཚོ་རྗེ་རིན་པོ་ཆེ་ཐོག་མ་ཡིན་པ་ཅིག་རེད། དེ་ཁ་ཐུག་གོ་རམས་པའི་གི་དེ་ག་གོ་རམས་པའི་གི་བུ་ཡ་ཤོག་གི་དེ། རྟེན་འབྲེལ་གྱི་སྒྲ་བཤད་དེ་རྟེན་འབྲེལ་གྱི་དོན་དག་བཤད་པ་དེ་ཨ་ནི་རྩ་བ་ཡི་གེ་དེ་ག་རེ་ཟེར་དགོས་རེད། ག་ལ་འཇིགས་མེད་ཀྱི་བཤད་སྟངས་དེ་ད་ཅི་དགག་པ་མཛད་བཞག་འདུག་མདོག་མདོག་འདྲ་ཅིག་ད་ཡང་ན་དེ་བཤད་པ་ཇི་བཞིན་བཤད་མི་འདུག་ཟེར་གྱི་བཟོ་འདྲ་ཅིག་བཤད་དང་གོ་རམས་པས་དེ་རང་འགྲེལ་ཡིན་ཟེར་གྱི་མི་འདུག་ད་ལྟ་མདོ་འདི་ན་དེ་རྗེ་རིན་པོ་ཆེ་གསུངས་པ་ནང་བཞིན་དེ་ལེགས་པ་རེད་གསུངས་འདུག་ད་ལྟ་ཁོ་ཚོས་ལབ་འོང་དུས་དེ་ཚོ་ཅིག་གསུངས་བཏང་དགོས་ཅི་རེད་ཀྱང་། དེ་ནང་བཞིན་གྱི་ག་ལ་འཇིགས་མེད་ཀྱི་ནང་ལ་སྐྱེ་འགག་གཉིས་ཡོད་རེད་བ། ཅིག་ལ་འགག་པ་མེད་པ་སྐྱེ་མེད་པ་ཟེར་ཡ་འདྲ་སྐྱེ་བ་མེད་པ་འགག་མེད་པ་ཟེར་ག་རེ་ལབ་ཡོད་ན་རེད་བ། དེ་སྡེབ་སྦྱོར་ཡང་ན་སྡེབ་སྦྱོར་དབང་གིས་ཡིན་ཟེར་ཡ་ཅིག་འདུག་བ། སྡེབ་སྦྱོར་རེད། ཚིག་སྡེབ་སྦྱོར་དབང་གིས་དེ་མ་འགྲིག་གི་མ་རེད་མདོག་མདོག་ཅིག་ཅེས་འདུག་ཚིག་སྡེབ་སྦྱོར་དབང་གིས་འགྲིག་གི་མ་རེད་ཟེར་ན་དེ་ནས་ག་ལ་འཇིགས་མེད་ཁོ་རང་གི་མདོ་ལ་དགག་པ་རྒྱག་བསྡད་ཡིན་ཟེར་གྱི་འདུག་མདོ་གི་ནང་ལ་སྐྱེ་བ་མེད་པ་འགག་མེད་པ་ཟེར་ཡ་དེ་མང་པོ་འདུག་ཨ་ཡ། འགག་པ་མེད་པ་སྐྱེ་མེད་པ་ཟེར་ས་ཡོད་རེད། སྐྱེ་བ་མེད་པ་འགག་མེད་པ་ཟེར་ཡ་འདུག་དེ་ཚིག་སྡེབ་སྦྱོར་ག་རེ་ཉམས་འདུག་གོ་རེད་ཡོད། ལྷག་པར་དུ་དེ་ལེགས་སྦྱར་སྐད་ཀྱི་ཐོག་སྡེབ་སྦྱོར་ཉམས་སྟངས་ཤེས་དགོས་ཀྱི་འདུག་བ། ལེགས་སྦྱར་སྐད་ཀྱི་ནང་སྐྱེ་བ་སྔོན་དུ་བཤད་པ་དང་འགག་པ་སྔོན་དུ་བཤད་པ་ལ་སྡེབ་སྦྱོར་ཉམས་དགོས་ཡ་གི་ཚིག་གི་ཁྱད་པར་དེ་ག་ཅིག་འགྲོ་ག་ཡོད་གསུངས་འདུག་དེ་ཡིན་དུས་ཚང་མ་དེ་ཚོ་འདྲ་དེ་ཏག་ཏག་ཅིག་བསྡད་ཨ་ཡོད་གསུངས་འདུག་བ། ང་ཚོ་རང་འགྲེལ་མ་ཡིན་པ་ད་ང་རང་ཚོ་ནང་ཁུལ་ད་མ་རེད་ཟེར་ན་འགྲིག་རེད་བ། ཅིག་ལབ་དགོས་རེད་དེ་རེད་བ། འདིར་འཕགས་པ་ལྷས་ལུང་དྲངས་ཡོད་ཟེར་ལབ་པ་རེད་དེ་འཕགས་པ་ལྷས་ལུང་དྲངས་ན་དེ་མ་ཡིན་དགོས་པའི་རྒྱུ་མཚན་སྒྲུབ་ཁག་པོ་རེད་བ། ཅི་དང་ཅིག་དགེ་ཕྲུག་དགེ་རྒན་གྱི་དགེ་ཕྲུག་གི་ལུང་དྲངས་ན་དེ་ནི་དེ་རང་འགྲེལ་མ་ཡིན་པའི་ཁུངས་འགྲོ་ཐུབ་ཁག་པོ་རེད་ཀྱི་འདུག་བ། ང་ཚོ་དྲང་པོ་བྱས་ན་རེད་བ། ག་རེ་རེད་ཟེར་ན་སློབ་དཔོན་འདུན་བཟང་། ཁ་ཆེ་འདུན་བཟང་ཡོད་རེད་བ། ཁ་ཆེ་འདུན་བཟང་གི་མཛོད་འགྲེལ་པ་ཁོ་རང་མཛད་ཡོད་རེད་བ། རེད་བ་ཡ། སློབ་དཔོན་དབྱིག་གཉེན་དེ་ཁ་ཆེ་དགེ་འདུན་ཁ་ཆེ་དགེ་འདུན་བཟང་པོའི་སློབ་མ་རེད་བ་ཡ། མངོན་པ་སློབ་ས་གཙོ་བོ་ཁོ་རེད་བ་ཡ། དགེ་འདུན་བཟང་པོ། ཁ་ཆེ་འདུན་བཟང་ཟེར་གྱི་འདུག་བ། ཡིན་ན་རྗེས་སུ་ཁ་ཆེ་འདུན་བཟང་གི་མཛོད་འགྲེལ་པ་དེ་འདྲ་བྲིས་ཡོད་རེད་བ། ད་ལྟ་ཡོད་རེད་བ། བསྟན་འགྱུར་ནང་ཡོད་རེད་བ། དེ་ཁྱད་པར་སྐད་མི་འདུག་བ་ཅི་དང་། ཡིན་ན་ཡང་ཁོ་ག་ལ་འཇིགས་མེད་མ་ཀློག་འོང་ན་ག་ལ་འཇིགས་མེད་དེ་རང་འགྲེལ་ཡིན་པའི་བཟོ་འདྲ་ཁྱོན་ནས་མི་འདུག་བ། ཁ་བཏང་ན། ཚིག་འགྲེལ་ཆ་ཚང་ཡིན་ན་ཁྱོན་འཇལ་གི་མི་འདུག་དེ་ནི་རང་འགྲེལ་གྱི་གང་རེད། དྲང་པོ་བཤད་ན་རང་འགྲེལ་ཡིན་ན་མ་བལྟས་ལས་རྩ་བ་ལས་ཁ་གསལ་ཅིག་མ་བལྟས་ཅིག་བཤད་དགོས་རེད་མ་ཅིག་ཡོད་རེད་བ། རྡོག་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 གཡུག་བཞག་འདུག་པ་རོ་དེ་ཚིག་ཇི་ལྟ་བ་གསུངས་ཡོད་དེ་ཤོ་ལོ་ཀ་གཉིས་གསུམ་ཙམ་མཉམ་མ་བགྲངས་ནས་བཞག་བཞག་འདུག་དེ་ཅིག་འགྲེལ་པ་ཅིག་རྒྱབ་མི་འདུག་རེད་བ། དེ་ག་རང་མ་ཅོག་བཞག་བཞག་འདུག་དེ་འགྲེལ་པ་ངོ་ཐང་ཟེར་སྐད་མི་འདུག་ཅིག་དེ་རེད། དེ་ནས་སྤྱིར་བཏང་འགྲེལ་པ་ཡིན་ཟེར་མཁན་དེ་སྤྱིར་བཏང་བོད་སྔ་རབས་པ་མཁས་པ་མང་ཆེ་བ་རེད་ལ། རྒྱ་གར་གྱི་ནང་ལོགས་ལ་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་ཡང་དེ་གསུངས་བསྡད་ཡོད་རེད། རང་འགྲེལ་ཡིན་པ་གསུངས་ཡོད་རེད། རེད་དེ་ད་ལྟ་ང་ཚོ་དཔལ་ཚབ་ཉི་མ་གྲགས་པའི་གི་རང་འགྲེལ་པའི་ནང་ལོགས་ལ་རྩ་བ་ཤེས་རབ་འགྲེལ་པའི་ནང་ལ་པཱ་ར་ན་རེ་མ་ཡིན་ཟེར་རོ་ཟེར་ཡོད་རེད། ག་ལ་འཇིགས་མེད་དེ་རང་འགྲེལ་མིན་པ་དེ་པཱ་ར་མ་ཡིན་ཟེར་རོ་ཟེར་ཡོད། པཱ་ར་མ་ཡིན་ཟེར་རོ་ཟེར། པཱ་ར་ཟེར་མཁན་དེ་ད་ས་རེད་མ་རེད་བལྟ་འོང་དུས། རྗེ་རིན་པོ་ཆེ་ནི་རྩ་བ་ཤེས་རབ་ཀྱི་རྩ་ཤེས་ཊཱིཀ་ཆེན་མགོ་དེ་ལ། པཱ་ར་ཧེ་ཏ་ཧེ་ཏ་གི་ནི་སྐྱེ་འགག་གི་དོན་ལ་རྩོད་པ་དེ་ལྟ་མ་ཡིན་ལ་རེད་བརྗོད་པ། པཱ་ར་ཧེ་ཏ་ཟེར་བརྗོད་རེད་རྗེ་རིན་པོ་ཆེ། པཱ་ར་ཧེ་ཏ་གི་སྐྱེ་འགག་གི་དོན་ལ་རྩོད་པ་རེད་ལབ་རེད། སྐྱེ་བ་ག་རེ་རེད་འགག་པ་ག་རེ་རེད་ཟེར་དེ་སྐྱེ་འགག་ང་ཚོ་གོ་རིམ་ལ་རྩོད་ས་བརྗོད་དེ་ག་རེད། སྐྱེ་བ་ག་རེ་རེད་འགག་པ་ག་རེ་རེད་དེ་དོན་དག་ལ་རྩོད་པ་རེད་ཟེར་ལབ་རེད། དེ་མ་རེད་ཟེར་ལབ་རེད་རྗེ་རིན་པོ་ཆེ། དེ་ནི་པཱ་ར་ཟེར་གྱི་དོན་འོང་དང་པཱ་ར་ཧེ་ཏ་ཟེར་གྱི་དོན་འོང་དང་། དེ་རེད། དེ་ནང་བཞིན་དཔལ་ཚབ་དེ་ག་ཟེར་དཔལ་ཚབ་ཉི་མ་གྲགས་པའི་གི་མཛད་འགྲེལ་པའི་ནང་ལ། རྩ་བ་ཤེས་རབ་འགྲེལ་པའི་ནང་ལ་པཱ་ར་དཔེ་དགག་པ་མང་པོ་རེད། རང་བཞིན་མང་པོའི་ནང་ལ་དགག་པ་རེད་པཱ་ར། དེ་ཡིན་དུས་དེ་པཱ་ར་དེ་སུ་རེད། དེ་ནས་རྩ་བ་ཤེས་རབ་ཀྱི་འགྲེལ་པ་བྲིས་དེ་ངས་པཱ་ར་ཧེ་ཏ་ཟེར་གྱི་ཡོད་རེད་ཡོད་མ་རེད། ཡིན་ན་དེ་རྒྱ་གར་རེད་བོད་པ་རེད། རྒྱ་གར་ཡིན་པ་ཡིན་ན་རྒྱ་གར་གྱི་ཁ་ཆེ་པཎྜི་ཏ་པཱ་ར་ཧེ་ཏ་ཟེར་གྱི་ཡོད་རེད། ཁ་ཆེ་པཎྜི་ཏ་པཱ་ར་ཧེ་ཏ་མེན་འགྲོ་ཟེར་ནང་དུ་ཡོད་རེད། ཡོད་དེ་ཡིན་ན་དེ་རྩ་བ་ཤེས་རབ་འགྲེལ་པ་ཡིན་བཟོ་གི་མི་འདུག་དེ་གི་འགྲེལ་པ་ཁ་ཤས་དེ་སྤྱིར་བཏང་རྒྱ་འགྲེལ་ནང་ལོགས་ལ་བྲིས་བཞག་ཡ་འདྲ་པོ་དང་ངན་སོང་སྦྱོང་བྱེད་ཀྱི་རྒྱུད་དང་ད་ང་ཚོ་དཔེར་ན་གདུགས་དཀར་ཁྱུང་འབྲུག་མ་གདུགས་དཀར་ནང་རྒྱུད་དོན་ལས་གདུགས་དཀར་དེ་ཚོ་རྒྱུད་ངས་འཁོར་བ། ཁ་ཆེ་པཎྜི་ཏ་འཁོར་བ་རྒྱུད་ངས་ཟེར་ན་མི་འདུག་པཎྜི་ཏ་འཁོར་བ། དེའི་མཉམ་པོ་ད་དེ་ཚོ་དུས་རབས་བྱས་ན་དཔལ་ཚབ་ཉི་མ་གྲགས་པ་ཁོ་དུས་རབས་གཅིག་པ་རེད། ཇོ་བོ་རྗེ་གནས་སྐབས་དུ་བ་འདི་རེད། ད་སྐབས་བསྟན་པ་ཕྱི་དར་སྐབས་སུ་རེད། ད་དེ་ཡིན་པའི་དབང་དུ་བཏང་ན་དེ་གི་རྩ་བ་ཤེས་རབ་འགྲེལ་པ་ཞིག་མཐོང་ཡ་གལ་ཡོད་མ་རེད་བ། པཱ་ར་ཧེ་ཏ། དེ་མེད་ན་ཁོ་བཤད་རྒྱུན་འདྲ་བོ་ཞིག་མ་པཎྜི་ཏ་བོད་ལ་ཕེབས་བྱས་ནས་བཤད་རྒྱུན་འདྲ་བོ་དེ་འདྲ་ཡོད་དེ་ཡིན་ན་གང་ཞིག་བ་དེ་ཁ་སྐད་ལ། དེ་མེད་ན་པཱ་ར་ཧེ་ཏ་མ་ཡིན་ཟེར་རོ་ཟེར་ཡ་དེ་པཱ་ར་ཧེ་ཏ་དེ་ཟེར། དེ་ཚོ་ལྟ་ཡ་ལྟ་ཡ་འདུག་བ། དེ་མ་ཡིན་ཟེར་ངེས་འདུག་དེ་ངས་ལྟ་ན་དེ་ཁ་ཆེ་པཎྜི་ཏ་པཱ་ར་ཧེ་ཏ་མེན་འགྲོ་ཟེར་བསམ་པའི་དུས་རབས་དང་གང་ལྟར་ན་རོ། ཡིན་ན་སློབ་དཔོན་ང་ཚོ་དཔེ་ཆ་དེ་ཚོ་གི་ཕྱིར་དུ་ནི་སློབ་དཔོན་པཱ་ར་ཧེ་ཏ་ཟེར་མཁན་དེ་འདྲའི་མང་པོ་འདུག་ དེ་ཆོས་བརྒྱུད་གཞན་པ་ནང་ཡོད་དེ་མེད་ལྟ་ཡོད་ཀྱི་འདུག་ཆོས་བརྒྱུད་གཞན་པ་ནང་ཡོད་པ་ཡིན་ན་གལ་སྲིད་ས་སྐྱའི་མཁས་པའི་གི་ནང་ལོགས་ལ། བཙན་ཁ་བོ་ཟེར་ནི་བཙན་ཁ་བོ་ཆེ་ཟེར། བཙན་ཁ་བོ་ལ་པ་ར་ཧེ་ཏ་ཟེར་འདུག་ལབ་ལབ་རེད་ཟེར་དོ་མིན་ན། རྒྱལ་བ་ལྔ་པའི་གསན་ཡིག་ནང་ལ། རྒྱལ་བ་ལྔ་པའི་གསན་ཡིག་གི་ནང་ལོགས་མ་གསན་ཡིག་དེ་ཚོ་མ་བརྗོད་འོང་དུས་དེ་ལབ་འོང་དོ། དེ་ནང་བཞིན་གྱི་ད་ལྟ་ག་རེ་རེད་འདི་གི་འགོས་ལོ་ཙཱ་བ་གི་དེབ་ཐེར་གྱི་ནང་ལོགས་ལ་དེབ་ཐེར་སྔོན་པོའི་སྟོད་ཆ་གི་ནང་ལོགས་ལ། པ་ར་ཧེ་ཏ་ནི་མ་བརྗོད་པ་ཅིག་ཤེས་བརྗོད་པ་དུ་མ་ཅིག་ཤེས་འོང་དོ། ཇི་ལྟར་པ་ར་ཧེ་ཏ་ཟེར་མཁན་དེ་ཇོ་བོ་རྗེ་གི་བླ་མ་ལ་བཞག་གི་འདུག་ཇོ་བོ་རྗེ་གི་བླ་མ་དེ་པ་ར་ཧེ་ཏ་ཇོ་བོ་རྗེ་བླ་མ་ཡིན་ལ་འདུག་མ་བརྗོད་པ་ཅིག་མ་ཤེས་འོང་དུས་གང་ལྟར་དེ་པ་ར་ཧེ་ཏ་ནི་ཇོ་བོ་རྗེ་ལ་མ་བརྗོད་ནི་མ་ཤེས་རང་ཤེས་འདུག་གང་ལྟར་བརྗོད་པ་ཅིག་ལ། དེ་ཡིན་དུས་ཚང་མ་དེ་པ་ར་ཧེ་ཏ་དེ་བྱས་ཙང་ལབ་འོང་དུས་ཇོ་བོ་རྗེ་བླ་མ་ཡིན་ན་རྒྱ་གར་མ་གཏོགས་ཕལ་ཆེར་འགྲོ་ས་ཡོད་མ་རེད། བྱས་ཙང་ད་དེ་མེད་འགྲོ་སུ་ཚང་གི་འདུག་རེད་བ། བཙན་ཁ་བོ་ཆེ་ད་ཡིན་གྱི་མ་རེད་དྲན་འདུག་བཙན་ཁ་བོ་ཆེ་ད་ཅི་ད་གྲགས་ཆེན་པོ་རེད་ད་རེད་དེ་བཙན་ཁ་བོ་དེ་ཕལ་ཆེར་ཨ་ཡིན་ས་དྲན་འདུག་ད་ས་སྐྱའི་གཞུང་ནས་ད་མགོན་པོ་གི་གཙོ་བོ། ད་ལོ་མགོན་པོ་མ་ཎི་འདིར་བ་གཙོ་བོ་དེ་ནས་མ་སྒྲུབ་པ་གཙོ་བོ་མཛད་འོང་དུས་བཙན་ཁ་བོ། བཙན་ཁ་བོ་གི་བྲག་ཕུག་ད་ལྟ་འདུག་བ། བཙན་མཁར་ཟེར་དེ་ཚོ་ད་ལྟ་མཇལ་ཡ་འདུག་བ། དེ་ཚོ་དེ་པ་ར་ཧེ་ཏ་ཟེར་ངེས་མ་ཡིན་ཟེར་རོ་ཟེར་ཡ་ཅིག་འདུག་དེ་ཚོ་འདྲ་དེ་བྱས་ཙང་དེ་འདྲའི་འོང་གཞན་པ་དང་བགྲོ་གླེང་བྱེད་འདུག་དེ་འདྲའི་གལ་ཆེན་པོ་ཡོད་ས་རེད་བསམ་གྱི་འདུག་སྤྱིར་བཏང་བུདྡྷ་པཱ་ལི་ཏ་གི་མུ་རབ་བྱེད་ཀྱི་ཐ་མ་དེ་ཚོ་དང་། རྩ་བ་ཤེས་རབ་ཀྱི་རབ་བྱེད་ཐ་མ་ཟེར་དགོས་རེད་པ། ད་ང་ཚོ་རྩ་ཤེས་དགོས་དུས་ག་ལ་འཇིགས་མེད་ཀྱི་རབ་བྱེད་27པ་དང་25 26དེ་ཚོ་ད་ཚིག་གཅིག་པ་གཅིག་རྐྱང་རེད་པ། ཕར་བཤུས་ཚུར་བཤུས་འདྲ་ཅིག་བྱས་བྱས་ནས་བཟོ་ར་གྱི་རེད་པ། ད་ལྟ་ནི་འཕགས་པ་ལ་ལུང་དྲངས་ཏེ་ཡ་དེ་ང་ཚོ་འཁོར་བ་མདོ་ནང་ག་ཚོད་མཐའ་ཡས་མ་ཡིན་མཐའ་མེད་མེད་ཟེར་དེ་ངས་དེ་རབ་བྱེད་27པ་ནས་དྲངས་ཏེ་ཡོད་རེད་པ། རེད་པ་ཡ། སངས་རྒྱས་བསྐྱངས་ཀྱིས་ད་འཕགས་པ་ལ་ལུང་དྲངས་ཏེ་ས་མང་པོ་རེད་པ། རབ་བྱེད་མང་པོ་ནང་ལ་ཡོད་རེད་པ། ད་ལྟ་དེ་རེད། ད་ཚོ་དེ་འདྲའི་ད་གང་ལྟར་ཕར་སྡོད་ཡ་མེད་འགྲོ་བསམ་གྱི་འདུག་བ། ད་མི་ཚོ་བྱས་ན་ཕར་རྒྱ་ཤ་རེད་ལབ་གི་ཡོད་རེད། རྩ་བ་ཤེས་རབ་མཐའ་རེད་ག་ཚོད་རེད་ག་ག་ལ་འཇིགས་དེ་འདི་ག་ཚོད་རེད། བུདྡྷ་པཱ་ལི་ཏ་གི་རབ་བྱེད་ཐ་མ་གསུམ་དེ་ག་ལ་འཇིགས་མེད་ཀྱི་མཐའ་ལ་ཕར་རྒྱ་ཤ་རེད། ག་ལ་འཇིགས་མེད་ཆ་ཚང་ཡོད། རང་འགྲེལ་ཆ་ཚང་ཡོད་མ་རེད་ཟེར་དེ་འདྲ་བཤད་མཁན་མང་པོ་འོང་གི་འདུག་བ། གང་ལྟར་གལ་སྲིད་རང་འགྲེལ་ཆ་ཚང་ཡོད་མ་རེད་ལ་རང་འགྲེལ་ཡིན་པ་ཡིན་ན། དངོས་གནས་བྱས་ན་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་གྲགས་བཟང་གི་ཟུར་འབྱུང་དགོས་ཡ་འདྲ་ཅིག་ཡོད་རེད་བ། དེ་ཟུར་ཙམ་མ་འབྱུང་ཨེ་ཞེས་ལབ་ཡོད་རེད་བ། མི་ཚོ་དེ་ཟུར་ཙམ་འབྱུང་དགོས་ཡ་ཡོད་མ་རེད། དེ་འགྲེལ་པ་བྲིས་དེ་རེད་ཟེར་ལབ་ཡོད་རེད་བ། ག་ལ་འཇིགས་མེད་ག་ལ་འཇིགས་མེད་རྩ་བ་ཤེས་རབ་རང་འགྲེལ། རྩ་བ་ཤེས་རབ་དང་རང་འགྲེལ་གཞི་བཞག་ནས་ཟླ་གྲགས་དང་ལེགས་ལྡན་དང་བུདྡྷ་པཱ་ལི་ཏ་གི་དེ་འགྲེལ་པ་བྲིས་དེ་རེད་བ། དེ་བྲིས་དེ་དུས་དེ་མ་ལུང་དྲངས་དགོས་ཡ་སྐད་ཡོད་མ་རེད་བ། དེ་འདྲ་ལབ་བསྡད་མཁན་རིགས་གཅིག་འདུག་གང་ལྟར་ལབ་པ་ཡིན་ན་དེ་ཏག་ཏག་དེ་བསྡད་ཀྱི་མི་འདུག་རེད་བ། ད་ལྟ་ཚིག་གི་འགྲེལ་པ་ཆ་ཚང་ཅིག་སླེབས་ཀྱི་མི་འདུག་གཅིག་ཚིག་རྩ་ཚིག་འདི་པ་ལྷུག་པ་ཙམ་མ་གཏོགས་འགྲེལ་པའི་དོན་མེད་པའི་ཕྱིར་ཟེར་རྒྱུ་བ་ག་ཚོད་ན་ཡོད་དེ། ད་ལྷུག་རུ་བཏང་བཞག་འདྲ་གི་མ་འགྲེལ་པའི་དོན་མེད་པའི་ཕྱིར་ཟེར་རྒྱུ་འདུག་ཇི་ལྟར་འགྲེལ་པའི་དོན་མེད་པའི་ཕྱིར་ཟེར་ཡ་དེ་དེ་གནད་འགག་ཅིག་འདུག་བ་ནི། དེ་ནང་བཞིན་གྱི་ལྷག་པར་དུ་རྩ་བ་ཤེས་རབ་ནམ་རྒྱུན་ག་ལ་འཇིགས་མེད་དང་གཅིག་གི་རྩ་བ་ཤེས་རབ་ད་རྩ་བ་ཤེས་རབ་ད་ད་ཕྱིས་སུ་འགྱུར་བཅོས་པ་རེད་བ། ག་ལ་འཇིགས་མེད་བྱས་བུདྡྷ་པཱ་ལི་ཏ་བྱས་ཤེས་རབ་སྒྲོན་མ་སོགས་དེ་སྔ་འགྱུར་སྐབས་སུ་ནས་བསྒྱུར་ཚར་བ་ཞིག་རེད། རྩ་བའི་ཚིག་དང་ཚང་མ་འགྲོས་དང་ཚང་མ་གཅིག་པ་གཅིག་པ་རེད་ཤག་ཡིན་ནའང་ང་ཚོ་ཕྱི་འགྱུར་གྱི་དེ་ནི་ཚིག་གསལ་དང་བསྡུར་འོང་དུས་ཚིག་གསལ་དེ་ཕྱིས་སུ་བསྒྱུར་བ་རེད་བ། ཕྱིས་སུ་བསྒྱུར་བ་ཙམ་དུ་མ་ཚད་དེ་ནས་ཅིག་ཉི་འོག་དང་ཁ་ཅིག་གི་དཔེ་ལ་མང་པོ་ཞིག་བསྟུན་ནས་འགྱུར་ཅིག་བདག་ཞུ་བཏང་པ་ཡིན་ལ་རེད་བ། དེ་རྩ་ཤེ་ཊཱིཀ་ཆེན་དེ་ཚིག་གསལ་དང་བསྟུན་ནས་མང་ཆེ་བ་དེ་རེད་ཤག་མ་གཏོགས་རྩ་ཚིག་མི་འདྲ་དཔེ་མང་པོ་འདུག་ང་ཚོ་ནང་ཆོས་ཀྱི་ག་ཚོད་རེད། རབ་བྱེད་ག་རེ་དེ་བརྒྱད་པ་རེད། དགུ་པ་རེད་གཅིག་གི་ནང་རང་གཞན་བརྟག་པ་ཟེར་འདུག་རང་གཞན་བརྟག་པ་ཟེར་དེ་རང་གཞན་ཚང་མ་ངོ་བོ་རྐྱང་རྐྱང་རེད། ཡག་ཤོས་གཞི་ངན་པ་ཚོ་ངོ་བོ་རྐྱང་རྐྱང་རེད། ང་ཚོ་ནང་ཆོས་ག་རེ་ཟེར་རེད། འདི་ཡོད་པ་རང་གཞན་དག་ནི་སྐྱོན་མེད་དང་གཞན་ལ་ལྟོས་པ་མེད་དང་རང་གཞན་དག་ནི་སྐྱོན་མེད་ཕྱིར་ཡོད་མ་རེད། ངོ་བོ་དག་ནི་སྐྱོན་མེད་དང་གཞན་ལ་ལྟོས་པ་མེད་པ་ཡིན། ངོ་བོ་རྐྱང་རྐྱང་བཤད་མ་གཏོགས་རང་གཞན་ཟེར་སྟོང་ཉིད་ལ་རང་གཞན་ཡིན་པའི་བཟོ་ནས་ཕྱིན་བཤད་ཡོད་མ་སོང་། དེ་ངོ་བོ་དང་རང་བཞིན་གྲུབ་པའི་ངོ་བོ་ལ་རང་བཞིན་སོགས་བཏང་ནས་དགག་པ་རྒྱབ་ཀྱི་ནི་བཟོ་འདྲ་འགྲེལ་པ་ཚང་མ་ལ་ཚིག་གསལ་ཙམ་སྐྱེ་རོགས་གནང་། ང་ཚོ་དེ་ག་དུས་ཆོས་ཉིད་རང་བཞིན་ཆོས་ཞེས་བསམ་གཏན་བཤད་ཅིག་མང་པོ་ཅིག་ཚིག་གསལ་ནང་ལ་ཡོད་པ་ནང་བཞིན་གྱི་དེ་ནི་ཅིག་གསུང་གི་པ་བཤད་མང་པོ་བཤད་རྒྱུ་ར་ཚ་བ་དང་ཅིག་ཅིག་བཤད་ཆོས་ཞེས་བསམ་གཏན་བཤད་དུ་ར་མེད་ཚ་བ་ཅིག་ཅིག་ཅིག་མེད་བཤད་ཡིན་མ་ཡིན་ཟེར་དེ་ཚོ་ཡོད་མ་རེད་ད། དེ་ཚིག་གསལ་དང་ག་ལ་འཇིགས་མེད་ནི་ཡོད་མ་རེད། ག་ཚོད་ཚིག་གསལ་མ་ཟེར་ཤེས་རབ་སྒྲོན་མ་དང་། ག་ལ་འཇིགས་མེད་དང་། ཨ་ནི་བུདྡྷ་པཱ་ལི་ཏ་ཚོ་ནི་ཡོད་མ་རེད་ད། དེ་ཚོ་དཔྱད་པ་བྱེད་དགོས་ཡ་འདྲ་ཅིག་རེད་འདུག་ང་ཚོ་ཅིག་ཡིན་ཤ་ཤ་འདྲ་བོ་བྱེད་བསྡད་ཡོད་རེད་པ། ནམ་རྒྱུན་གང་ལྟར་དེ་ཚོ་ཡིན་དུས་དཔྱད་པ་བྱེད་དགོས། ད་ལྟ་གི་རབ་བྱེད་དེ་ཚོ་ལ་མིང་མི་འདྲ་ཅིག་མི་འདྲ་གི་མི་འདུག་རང་གཞན་བརྟག་པ་ཟེར་ཡ་དེ་རང་གཞན་བརྟག་པ་སྟོང་ཉིད་བརྟག་པ། རབ་བྱེད་ད་ལྟ་དེ་རབ་བྱེད་ག་ཚོད་རེད། རང་གཞན་བརྟག་པ། རབ་བྱེད་དགུ་པ་རེད། གཅིག་པ་རེད། ད་ང་དེ་ཚོའི་རྗེས་རེད། གང་ལྟར་མདོར་བསྡུས་ན་དེ་འདྲའི་བྱ་བ་དེ་ཚོ་དྲག་ཏུ་ཁྱད་པར་བརྟག་དགོས། ད་གང་ལྟར་དེ་ཚོ་དྲག་ཏུ་རབ་བྱེད་ཀྱི་གྲངས་ཀ་འཇོག་སྟངས་དེ་དང་འདྲ་གི་མི་འདུག་མིང་བཏགས་སྟངས་འདྲ་གི་མི་འདུག་ད་དེ་ཚོ་དྲག་ཏུ་གང་ལྟར་དཔྱད་པ་བྱེད་དགོས་འདྲ་བོ་དེ་འདྲ་མང་པོ་ཡོད་ས་རེད་བ། དེ་ཚོ་དྲག་ཏུ་ད་ཁྱེད་ཚོ་མ་གཞི་རྩ་བ་ཤེས་རབ་ལྟ་བསྡད་མཁན་མང་པོ་ཡོད་རེད་བ། ད་དེ་ཚོ་དོ་སྣང་བྱས་ནས་ལྟ་དང་། དེ་འདྲ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་ཅིག་རེད། ད་དེ་མ་གཏོགས་ཅིག་ཞུ་ཡ་མི་འདུག་ཨ་ནི་ཁྱོད་རང་ཚོ་ད་གང་ལྟར་འཕྲོད་བསྟེན་ཡག་པོ་གྱིས། ཟ་མ་ཟ་སྟངས་ཡག་པོ་བྱེད། དཔེ་ཆ་ལྟ་ལྟ་བྱེད་ཡ་ལེ་འདི་ང་ཚོ་ནང་འོང་མི་མང་པོ་ཆགས་འོང་འདུག་དཀའ་ལས་ཁག་པོ་འདུག་དེ་ཚང་མ་ང་ཚོ་ཟས་བཅུད་ཀྱི་ཐོག་ལྟ་དེ་རེག་གི་ཡོད་མ་རེད། བོད་ནས་བསྡད་ཡ་ནང་བཞིན་ཟ་རྒྱུ་ཡོད་མ་རེད་ཟེར་མི་ཚོ་ལབ་གི་འདུག་ས་ཆ་འགྱུར་བ་འགྲོ་ཚར་བ་རེད། ཚ་བའི་ལུང་པ་སླེབས་བསྡད་ཡོད་རེད། ནང་བཞིན་གྲོང་གསེབ་ཟ་མ་ཚ་བ་ནང་བཞིན་ཚ་བའི་ལུང་པ་དེ་བསྟེན་པ་ཡིན་ན་གཟུགས་པོ་དེ་དྲོད་ཤུགས་ཆེ་འགྲོ་གི་རེད། ཏག་ཏག་བསྡད་གི་མ་རེད་ཟེར་ལབ་བསྡད་གི་འདུག་འཕྲོད་བསྟེན་པ་ལ་ཚང་མས། ཁོ་དེ་ལ་དཔག་པའི་ཁོ་འཕྲོད་བསྟེན་ཁ་ལག་དེ་ཟ་དགོས་རེད་ལབ་གི་འདུག་ཁ་ལ་ཞེ་འདོད་ལྟ་རྒྱུ་ཡོད་མ་རེད། ཡུལ་ལ་འཕྲོད་སྨན་ལྟ་ཤོག་ཟེར། ད་རྡོག་རྡོག་བྱས་ན་ཁ་ལ་ཞེན་མ་བྱས་ལྟ་ཤོག་ད་དེ་ནི་ཏག་ཏག་བཟོ་གི་རེད་ཟེར། རེད་བ་ཡ། དེ་གསོལ་ཚིགས་ལྟ་བུ་དུས་སུ་མང་པོ་ཟ་ཁ་ཤས་རུ་ཁྲོད་ཐོན་ཅེས་མི་འདུག་ཅེས་མི་འདུག་ཡ་ཡ་ད་དེ་བཞག་རེད་ད། ཡ་ཡ་ཨང་དེར་བཞག